ལག་པ་མ་བརྐྱངས་པར་སུ་སྐྱབས་པ་ལས་मालूम है। मेरा ऊपर हाथ मत उठाओ। हाथ मत उठाओ बोल दे। मेरे ना तुम स्टार्ट मत करो, एक बार हम ཨ་མ་ཅི་ང་ཚོ་འདི་པ་ལས་ནས་ལོ་གསུམ་འགྲོ་སོང་ར། ལོ་གཅིག་གོང་ལ་འགྲོ་མ་ཐུབ་ང་ཚོ་ན། السلام عليكم.